ཁམས་བཟང་། ཨ་ནི་དེ་རིང་ལོ་གསར་ཚེས་པ་2་པ་རེད། ཚེས་པ་2་པ་འདི་དམིགས་བསལ་གྱི་ང་ཚོ་ག་བྱེད་ལབ་ན། ངའི་ཅོ་ཅོ་སྐྱེ་དམན་ཡོད་ར། ཁོ་ཨ་ཅེ་ནང་མི་དང་ཨ་ནི་འདི་ལ་འགྲམ་ལ་ཡོད་རྒྱུ་མི་དེ་ཚོ་ཨ་ནི་ད་གེ་ཌི་རིང་ཆུང་ཆུང་ཞིག་བྱས་རེད་ཤག་ཨ་ནི་འོ་འདི་ལ་ཨ་ནི་ངའི་བི་ཌི་ཡོ་ཐུང་ཐུང་ཞིག་བཟོས་འོ། དེ་རིང་ཨ་ནི་ཁྱོད་ཚང་མ་ལོ་གསར་ཚེས་པ་2་ལ་བཀྲ་ཤིས་བདེ་ལེགས་ཡོད། ད་ང་ཚོ་མོག་མོག་བཟོས་ཏེ། སྐལ་བཟང་། ད་ང་ཚོ་ཤ་མོག་མོག་བཟོས་ཏེ་རེད་དེ་ལ། ཤ་མོག་མོག་སེ་མོག་མོག་ཤ་མོག་མོག་ཚེ་མོག་མོག་བཟོ་གི། अरे यार, मेरा ये तो पूरा फ्लॉप हो रहा है यार। ད་འདི་སྨན་ཆ་ག་ཅིག་ཆང་རེད། ཇུས་འགྲོ་བར་འདུག་ཐའོ་ས་ཧང་གི་ལ། ཅི་ཀེན་རེད་ཤི། འདི་ཕིཤ་ཀ་རི་རེད། ཕིཤ་ཀ་རི། འདི། འདི་བིཕ། བིཕ་ཀ་རི་རེད། གླང་ཤ་རེད། གླང་ཤ། འདི་པོརཀ། ཕག་ཤ། ཕག་ཤ་རེད། ཆོག་ཏེ་ལི། འདི་ལོ་ག་འདི་རྒྱུ་མ། རྒྱུ་མ། གླང་རྒྱུ་མ་རེད། གླང་། འདི་པོརཀ་རྒྱུ་མ་རེད། བ། ཨ་ནི་འདི་ཆ་མིན་རེད། ནམ་ཆ་མིན། ནམ་ཆ་མིན་རེད། མི་དེ་ཚོ། ང་རེད་ད། ད་རིང་གི་འདི་ཤེབ་རེད། ཤེབ། ཧེཌ་ཤེབ། ཡ་ཡ། ཇིན་ལ་མོ། ལན་ཤ་མ་མྱོང་པ་ལ། ཨའི་རུ་ཀ་ད་ཧ་ལི་དུང་ཇ་ལ་ཤ། ཧ་ལི་ཧ་ལི། གིམ་ན་གིམ་ན། ཝག་ཏ་གེ་བེ་མ་པི་ལ་རུ་ཀ། རིན་ཆེན། ནི་ལ་གི་ནི་ལ་གི། ཝམ་གི་ནི་ལ་གི། སོ་ཞིག་པུ་རེ་བ། ཇི་ལ་མོ། དམ་ཅང་སོན་ཅ། ཀོ་ཧམ། Tindra mahan de sanja. མོ་ཏུ། བུ་མོ་རོག་འདུག་ར། ནག་པོ་ནག་པོ་ནག་པོ་མཐོང་འདུག་ཀ་ལར་བར་ཤིན་ཚོ་འདི་གི་འདི་ཡ། ང་ལེན་རེ་ལེན། ཕི་ཡ། ཡ། དེ་ཕྱི་ལམ། ཏིང་འཛིན་ཡང་འཇམ་ཡ། Cheers. ཅི་མི་ཡོང་། Cheers to you. ངའི་ཚབ། Wine race. Chip gets ni ding on the shake na me. འདི་ག་ར་འདི་ག་རེད། ཆང་རེད་འཐུང་མིན་འདི། བཏུང་ད་ཅིག་ཚེ་བརྟན། ངའི་ཡུ་ཊུབ་ནང་སླེབས་ན་སྐད་གྲགས་ཆགས་པ་རེད་ད། འདི་ཞིག་ལ་མ་ཧ་གོ་མེད་འགྲོ། དངོས་གནས་ཡིན་ས་འགྲོ། འདི་ག་ལོ་ཀལ་ཆང་རེད། འདི་ཡུ་ལའོར། གཅིག་པ་ཅན་ཇུས་འདྲ་བོ་ཡོད་རེད་དེ། ཇུས་འདྲ་བོ་ཡོད་རེད་ཟེར་ནས་བཏུང་ན་འཐོར་གོ་ར། ཇུས་འདྲ་བོ་ཡོད་རེད་ནས་འཐོར་གོ་ར། འདི་སའི་ལ་མོ་ཅབ་པ་ལ། ཁྱེད་རེད་ན་ཡ། ཆང་དེ་བཟང་ལ་མ་ཇིར་ཆེ་ག་དེ་ཉིད་དུ་ཡིན་མ་ཤི། ཨ་རེད། སུ་ཨ་ཅེ། པར་འགྲོ་ཡ་རོ་མི་འདུག་ཨ་མ། ཨ་ནེ། ཨ་ཕ། བི་ཌི་ཡོ་ཅོ་ཅ་མོ་ན། བི་ཌི་ཡོ་ཅོ་ཅ་པར་པོ་རྒྱབ་ཅ་དེབ་ཀ། ལོ་གསར་སང་ཅོ་ཅ། ཕའི་སང་པ། ལོ་གསར་སང་གན་དི་སང་མ་ཅ། ཨམ་ཆི། ད་ང་ཚོ་ཁ་ལག་ཉུང་ཁ་ལག་རེད་སྟེ། སྟོན་ཚད་ངས་ད་ལི་ངོ་རོ་ཚེམ་ནོ་ཁ་ལ་སལ། ངོ་ཚེ་དུ་ལ་ངའི་ཡུ་ཊུབ་ཟེར་རོ། ཙི་མ་ལེ། ཇ་ཏོ། ཁ་ལག་ཞིམ་པོ་ཞེ་དྲག་འདུག་ངས་མོག་མོག་ཤ་ཨང་ཙ་ལེ་སི་དེ་ཡུ་ཁ་ཁ་ཅན། ད་ང་ཚོ་ལོ་གསར་བཏང་དུས་འདི་ཚང་མ་བྱ་བ་བཏང་ཡས་ཅིག་ཡིན་ནའི་འདི་ཚང་མ་སེམས་ཤུགས་ང་ནི་སྐྱིད་པོ་ཞེ་དྲག་བཏང་སོང་དེ་རིང་། ཨ་ནི་ང་ཚོ་སྐྱིད་པོ་དཔེ་བྱུང་སོང་ད། དེ་རིང་ཨོལ་མོ་སི་ཚར་བར་ད་དེ་རིང་ཉི་མ་འདི། འགྲོ་ཤོག་ཚང་མ་ལོ། ཨ་ནི་དེ་རིང་ང་ཚོའི་བི་ཌི་ཡོ་འདི་ད་ག་རང་མཚམས་བཞག་ཡིན། ཚེས་པ་2་པ་རྫོགས་སོང་། མཆོད་པ་བཏང་གི། ང་ཚོ་ད་ལྟ་ལས་ཀ་ཞིག་ཡོད་ར། འོ་འདི་འགྲོ་དེས། ཨ་ནི་སང་ཉིན་དམིགས་བསལ་འགྲོ་བྱུང་ན་ཨ་ནི་སང་ཉིན་བི་ཌི་ཡོ་རྒྱག་ཡོད་རྒྱག་ཡ་ཡིན། ཨ་ནི་ད་ག་རང་ཡིན་དེ་རིང་། ཚང་མ་ལོ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ངེས་པར་དུ་སབ་སི་ཀ་རའིབ་བྱེད་རོགས་གྱིས། ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཀོ་མེན་ཊི་བྱེད་རོགས་གྱིས། བཀྲ་ཤིས་བདེ་ལེགས། བཱའི་བཱའི།